གང་ཟག་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་བརྙན་ཐུང་འདིའི་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། སླེབས་ལ་ཉེ་བའི་བོད་ཀྱི་ལོ་གསར་གྱི་ཚོང་འདུས་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཧི་མ་ལ་ཡ་དཔེ་མཛོད་ཁང་ནང་སླེབས་ལ་ཉེ་བའི་ལོ་གསར་གྱི་མཁོ་ཆས་ཀྱི་ཅ་དངོས་སྣ་འཛོམས་དུ་བཏོན་གནང་འདུག་དུས་ཚོད་འདི་སྤྱི་ཟླ་2པའི་ཚེས་13ནས་ཚེས་26བར་ཞོགས་པ་ཆུ་ཚོད་11ནས་དགོང་དག་ཆུ་ཚོད་7པ་བར་དུ་བཏོན་གནང་རེད་ཤག་ཧི་མ་ལ་ཡ་དཔེ་མཛོད་ཡོད་སའི་ས་གནས་འདི་གཞུང་ལམ་76། སྲང་ལམ་37། སྒོ་རྟགས་11འདུག་ཟེར་རེད། འདི་སོང་ཙང་རྣམ་པ་ཚོས་ལོ་གསར་མཁོ་ཆས་ཀྱི་ཅ་དངོས་གཟིགས་ག་དེ་ལ་དུས་ཐོག་ལ་ཕེབས་རོགས་གནང་ཞུ་ཡ་ཡིན། མདོར་བསྡུས་ན་དེ་རིང་ཚོང་འདུས་དང་འབྲེལ་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དུས་ཐོག་ལ་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ལོ་གསར་གྱི་ཚོང་འདུས། ལོ་གསར་ཚོང་འདུས་ཁྱབ་བསྒྲགས། ས་གནས་དེ་ཧི་མ་ལ་ཡ་དཔེ་མཛོད། འདིའི་གསལ་བསྒྲགས་ཅིག་འདུག་བ། འདུག་བ། ལོ་གསར་ཚོང་འདུས། འོ་ན་བྱས། དེ་འདུག་བ། སྤྱི་ཟླ་2པའི་ཚེས་13ནས་ཟླ་2པའི་ཚེས་26བར་སྔ་དྲོ་ཆུ་ཚོད་11ནས་ཕྱི་དྲོ་ཆུ་ཚོད། ཧི་མ་ལ་ཡ་དཔེ་མཛོད་ཀྱི་ལོ་གསར་གྱི་ཁྲོམ་ར། དེ་ན་རྣམ་པ་ཚོ་ཚང་མ་ལ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་འདི་མདའ་ནག་གི་དཔེ་མཛོད་དེའི་ཁྱབ་ཁོངས་དེ་སླེབས་སོང་། ཨ་ནི་ལོ་གསར་གྱི་ཚོང་འདུས་དུ་དེ་གྲ་རྒྱས་ཤིག་བཏོན་གནང་ཤག་གཙོ་བོ་ཨ་ནི་མདའ་ནག་དཔེ་མཛོད་དང་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་གི་ཁྱབ་ཁོངས་ཀྱི་ལས་བྱེད་བསྟན་ནོར་ལགས་ལ་བཀའ་འདྲི་ཞུས་རྗེས་ཨ་ནི་རྣམ་པ་ཚོར་མཉམ་སྤྱོད་ཞུ་གི་ཡིན། གསན་གཟིགས་གནང་རོགས་གནང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ངས་དེ་མ་དྲན་ཤེས་རོབ་ཙམ་བྱེད་དགོས་ལ། ལགས་སེ། ཐུགས་རྗེ་གནང་། ད་ལོ་ཡང་བསྐྱར་ང་ཚོ་ད་ང་ཚོ་སྤྱིར་བཏང་གི་ལོ་གསར་གྱི་ཚོང་འདུས་དེ་ཚོགས་ནས་ད་ཕལ་ཆེར་ལོ་བཞི་ལྔ་ཅིག་འགྲོ་གི་ཡོད་རེད། ལགས་སེ། སྔོན་མ་ནས་ཚོགས་བྱས། ཨ་ནི་ད་ལོའི་གི་ལོ་གསར་ཚོང་འདུས་ལ་ཡང་ཅ་ལག་འོ་དེ་འདྲས་འདུག་བྱས། ལགས་སེ། ད་ལོ་དམིགས་བསལ་གྱིས་ག་རེ་འདུག་ཟེར་ན་ང་ཚོ་ཅ་ལག་མང་པོ་ཅིག་ཚོ་བོད་ནས་ཚུར་ཡོང་གི་ཡོད་རེད་པ། ལགས་སེ། ཡིན་ནའི་ཁ་སང་སྟབས་མ་ལེགས་པ་ཟེར་ནས་དེ་ད་ཨ་རིའི་ནང་ཚུར་ཅ་ལག་བཏང་ཡ་དེ་ཏོག་ཙམ་བཀག་བཞག་འདུག་བ། ལགས་སེ། དེ་ཚོ་ཅ་ལག་ད་ལྟ་ཡག་པོ་ཞེ་པོ་དེ་འདྲས་ད་ལྟ་དེ་སླེབས་ཚར་བ་བྱས། ཨ་ནི་དེ་ནས་ཚུར་ཡང་སླེབས་ཡ་ཏོག་ཙམ་དཀའ་ལས་འདུག་བ། ཡིན་ནའི་སླེབས་བཞག་རྒྱུ་དེ་གས་དེ་བསྒྲིགས་བཞག་ཡོད། ལགས་སེ། ད་དེ་སྲིད་ད་དེ་གས་འགྲོ་བྱས་ནི་དེ་གས་རེད། ཕྱེ་མར་འབོ་ཆེ་ཆུང་སྣ་ཁ་འདྲ་མ་འདྲ་བྱས། ལགས་སེ། ཨ་ནི་རྩེད་འགྲོ་བྱས། དེ་ནས་ཤིང་འཕྲུལ་ཆེ་ཆུང་སྣ་ཁ་གཉིས་བྱས། ད་ལྟ་ཤིང་འཕྲུལ་སྣ་ཁ་མང་པོ་ཡོད་རེད། ད་ཡིན་ན་ད་སླེབས་མ་སོང་བ། ཕལ་ཆེར་ད་ཉི་མ་གཅིག་གཉིས་ནང་སླེབས་མི་ལ། ལགས་སེ། ཞལ་ཏོག་ལུགས་སྲོལ་དེ་འདྲ་བྱས་འདུག་བ། ལགས་སེ། ད་དེ་གས་ཚང་མ་འདི་རེད། བོད་ནས་ཚུར། བོད་རང་ནས་རེད་བ། ལགས་རེད། ལགས་སེ། ད་དེ་ནས་མར་བྱས་པ། དེ་ད་ནམ་རྒྱུན་ནས་ཡོད་རེད་པའི་ཟངས་ཆས་དེ་གས་རེད། ཟངས་ཆས། ཁང་པའི་ནང་ལོགས་ལ། མཆོད་པའི་ཡོ་བྱད་དེ་འདྲ་འདུག་བ། ལགས་སེ། གཏན་འཁེལ་མེད། གཏན་འཁེལ་དང་ཤམ་བུ། འདི་དེ་རེད། ག་ས་ང་ཚོ་ཅོག་རེ། ལགས། ཅོག་རེ། འདི་འདུག་པ། ཡང་སྒོའི་སྒང་ལ་ག་ཡི་གེ་བླུགས་སའི་བཟོ་འདྲ་དེ་འདྲ་བྱས། ལགས་ལགས། འདི་ཚོ་ཡང་འདི་ག་ཞུ་རེད། ད་ཀ་བ་དང་དེ་འདྲ་ག་ཀ་བ་དེ་འདྲ་བྱས། འདི་ག་རེད། ཀ་ཕན་རེད། འདི་རེད་ལགས། ཤམ་བུ་རེད། དྲ་བ་དྲ་ཕྱེད་རེད། ལགས་ལགས། ང་འདི་ལ་རི་མོ་སུམ་ཚག་གཅིག་དང་ཉིས་ཚག་གཅིག་ཡོད་རེད། ལགས་ལགས། དེ་འདྲའི་ཚོ་ད་འདི་ལ་འདི་བཟོས་ད་ལྟ། ཐེར་མ་ལ་སྣ་ཁ་གཉིས་བྱས། ཚོན་མདོག་སྣ་ཁ་གཉིས་བྱས། འདི་བོད་ཟས་སྟོད་ཐུང་། ལགས། ཤན་མ། འདི་ཡང་ཤུགས་ཆེ་བོད་བྱས། ལགས། ལགས། འདི་འདྲས་ཅིག་རེད་ཤག་འདི། བོད་སྟོད་ཐུང་རེད། འདི་ལ་ཚོན་མདོག་མ་འདྲ་གཉིས་བྱས། ལགས། ད་ལོ་ང་ཚོ་ནིའུ་ཡོག་གི་གནམ་གཤིས་འདི་གྲང་མོ་འདུག་བ། རེད་རེད། དེ་བྱས་ཙང་ད་ལོ་ལོ་གསར་ཡིན་འདི་འདྲས་ཅིག་མཆོད་གནང་ན་ཡང་། རེད་རེད། ལགས། གནམ་གཤིས་ལ་དཔག་པའི། གནམ་གཤིས་ལ་དཔག་པའི། ཨོ་ལགས་སེ། ཨ་ནི་འདི་ནས་འདི་གའི་ཚང་མ་ད་འབུ་རས་རེད། འབུ་རས། འབུ་རས་དངོས་གནས་བྱས། ཨ་ནི་འདི་ལ་གོས་ཆེན་གྱི་འཇའ་ཡོད་པ་དང་འཇའ་མེད་པ་ད་འདི་འདི་ཅིག་འདི་ནམ་རྒྱུན་དཀྱུས་མ་དེ་བྱས། ཨོ་དུ་ལ་ཡང་དཀྱུས་མ་གཅིག་དང་ཡང་གོས་ཆེན་གྱི་གོང་མ་དེ་ལ་གོས་ཆེན་ཡོད་པ། འདི་འདི་བྱས། ལགས་སེ། འདི་ནས་འདི་ལ་སྣམ་བུ། ལགས་སེ། སྣམ་བུ་ནང་ལོགས་ལ་ང་ཚོ་སྣམ་བུ་བུ་དང་བུ་མོའི་ཕྱུ་པ་བྱས། ཨ་ནི་བུ་དང་བུ་མོའི་སྟོད་ཐུང་། འདིའི་ཆ་བཞག་ན་བུ་མོའི་སྟོད་ཐུང་རེད་ལ། ལགས་སེ། ད་འདི་སྣམ་བུ། གྲ་ནང་སྣམ་བུ། གྲ་ནང་རང་གི་སྣམ་བུ་རེད། ལགས་སེ། སྤྱིར་བཏང་ང་ཚོས་ཟླ་ཉིན་ལོ་ལ་ཁྱབ་བསྒྲགས་ཞུས། ད་ལགས་སེ། འོ་འདི་རུ་ཞིག་རེད། འདི་གས་བུ་མོའི་གི་སྟོད་ཐུང་བྱས། ལགས་སེ། བུའི་གི་སྟོད་ཐུང་ནང་ལོགས་ལ་ཡ་ཕུ་ཡུག་ཅིག་དང་ཕུ་མེད་ཅིག་ལགས། ཕུ་ཐུང་ཡོད་པ་ཅིག་དང་མེད་པ་ཅིག་ཕུ་མེད་བྱས། ལགས་ལགས་སེ། ཕུ་ཡུག་བྱས། ལགས་སེ། གང་ལ་ཡ་ད་སོ་སོའི་གི་ཆེ་ཆུང་འདི་གས་བྱས། ལགས་སེ་ལགས་སེ། ད་དེའི་སྔོན་འཇུག་འདི་གས་ཁ་སང་ང་ཚོ་ཅ་ལག་སླེབས་པའི་ནང་ནས་ད་མང་ཤོས་ལེན་རྒྱུ་འདི་གས་རེད། འདི་ཚོ་བོད་ནས་ལེན་རྒྱུ་རེད་བ། འདི་གས་ཚང་མ་བོད་ནས་ལེན་རྒྱུ་རེད། ད་འདི་གས་བུ་མོའི་སྔོན་འཇུག་བྱས། ཨ་ནི་ཇ་གོང་དེ་ཚོ་དཔེ་འཚམ་པོ། ཚོན་མདོག་སྣ་ཁ་འཛོམས་པོ། ཨ་ནི་རྒྱབ་ཆ་དེ་ཚོ་ཡག་པོ། འདི་གས་ཚང་མ་བུ་མོའི་བྱས། འོ་དུ་ཚོན་མདོག་དཔེ་སྙིང་རྗེ་པོ་འདུག་བ། ལགས་འོང་། ད་དེ་ཆེ་ཆུང་འདྲ་མ་འདྲ་ཡོད་ལ། ད་ད་ལྟ་ཨ་ནི་དེའི་བར་མོལ་ཞུ་བ་ཡིན་ཟེར་བྱས། ད་ད་ལྟ་ཅ་ལག་མང་པོ་ཞིག་ད་ལྟ་སླེབས་རྒྱུ་ལ་ལྷག་ཡོད། ད་ཕལ་ཆེར་ད་རེས་བདུན་ཕྲག་ནང་ལ་ཤུགས་ཆེ་སླེབས་མ་ཡོང་བསམ་ཡག་གི་རེ་བ་རེ་བྱས་ཡོད། ལགས་སེ། ད་དེ་འབུར་རྫུན་འབུ་རས་རྫུན་མའི་བཟོ་འདྲ་ཞུ་དགོས་རེད་པ། རྒྱུ་ཆ་ཡག་པོ་འདུག་འདི་གས་བུ། བུའི་དུས་ཐུང་བྱས། ཨ་ལས་ལས། ལ་ཨ་ནི་བུ་མོ་ཡང་ཤ་དང་བུའི་ཚེ་རིང་ བུའི་ཚེ་རིང་དཀྱིལ་འཁོར་དང་ཉང་ཤ། འདི་གས་བྱས། ལགས་སེ། ཨ་ནི་དེ་ནས་ནི། འདི་གས་ད་དེ་རེད། ད་ལྟ་བུ་གས་ཡོད་མགྱོགས་ཀྱི་ཤེས་མེད་ཀྱི་ཆུ་བོ་བྱས། ད་བུའི་དུས་ཐུང་ད་འདི་གས་ཡར་སྐྱེལ་བཞག་པ་རེད་པ། ལགས་སེ། བྱས་ན་འོ་དེ་འདྲ་ཞིག་རེད། ལགས་སེ་ལགས་སེ། ཨ་ནི་འདི། ད་འདི་ནང་ལོགས་ང་ཚོ་སྣ་ཁ་འདྲ་མ་འདྲ་བྱས། ལགས་སེ། ད་སྔོན་མ་ཏིས་ཏིས་ཡོད་དེ་ཁྱོད་དེ་ག་ནས་བས་རིན་གོང་མང་བཅག་ནས་ད་སྒོར་མོ་20་23་ལ་འོ་དེ་ཡོད། ལགས་ལགས་སེ། ད་གལ་ཆེ་ཤོས་ད་ལྟ་མཆོད་ཡག་ནང་ཟས་རིགས་ནང་ལོགས་དེ། ད་ང་ཚོ་བོད་ཀྱི་ཇ་སྐད་གྲགས་ཟ་ཆུ་ཇ་རིག་འཛིན་རྡོ་རྗེ་ལགས་དེ་ཕེབས་ཡོད་རེད་ལ། འོ་འདུག་འདུག་ཇ་རིག་འཛིན་རྡོ་རྗེ་ལགས་དེ་ཞུ་འདུག་ང་། ཇ་རིག་འཛིན་རྡོ་རྗེ། ལགས་འདི་རེད་བ་ལ། ལགས་རེད། འོ་འདུག་བར་སྐབས་ཅིག་ལ་དེ་བརྙན་འཕྲིན་ནང་ནས་ཁྱབ་བསྒྲགས་ཞུ་བྱེད་ཀྱི་ཡོད་ལ། ཁྱབ་བསྒྲགས་ཞུ་བྱས་སོང་ང་། ཇ་ཡི་རྒྱལ་པོ་རིག་འཛིན་རྡོ་རྗེ་ཟེར་འདི་རེད་བ་ལ། ད་དེ་ཕེབས་ཡོད་ད། ལགས་སེ། ཇ་རིག་འཛིན་རྡོ་རྗེ། ཇ་གོང་དུ་ཚོ་འཚམ་པོ་ཡོད་ལ། འདི་ལ་ཇ་རིགས། ཇ་རིགས་ཆེ། སྔོན་མ་ང་ཚོ་ཇ་རིགས་ཆུང་བ་དེ་ཡོད་རེད་པ། ལགས་སེ། སྤྱིར་བཏང་ཇ་དེ་གི་ལྗགས་བྲོ་དེ་ཡག་པོ་ཞེ་པོ་འདུག་ཚང་མས་དགའ་པོ་གནང་གི་འདུག་བ། ལགས་སེ་དེར་ཀ། ལགས་འོང་། ད་ད་ལོ་བློ་ཁོག་ཆེ་ཟེར་ཁོ་སྤུན་ཀྱག་ཆེ་དེ་གདན་འདྲེན་ཞུས་ཡིན་པ། ལགས་སེ། ཆུ་ཤོག་དེ་སླེབས་དེ་ཡོད་རེད་ལ། ཨ་ནི་ཆུ་སྐམ་དེ་འདུག་བ། ལགས་རེད། ཆུ་རུ་མངར་མོ་དེ་རེད་བ། བྱས། ཨ་ནི་ཆུ་ཞིབ་བྱས། ཆུ་ཞིབ། དེ་ནས། འོ་ཐུ། ཆུ་སྐམ་བྱས། ཆུ་སྐམ་རང་དེ་འདུག་བ། ལགས། ཨ་ནི་དེ་ནས་གྲོ་མ་བྱས། གྲོ་མ་འདུག་ཨ་ནི་ཆུ་ཞིབ་ནང་ལོགས་ལ་ཡ། ཟླ་ནག་གི་གྲོ་མ། ཤོག་ཆག་ཆེ་ཆུང་གཉིས། ཆུང་བ་ཅིག་དང་ཆེ་ཅིག་བྱས། འདུག་འདུག་ཆུ་ཞིབ་ལ། ད་ལོ་དམིགས་བསལ་རོབ་ཅིག་ལ་ང་རང་བོད་མངའ་རིས་ཁམ་བུ་དེ། ཨ་ལས་མངའ་རིས་ཁམ་བུ། ལགས་འོ་མངའ་རིས་ཁམ་བུ། ཨོ་འདུག་ཡང་ནུ་བ་ལོ་གསར་ཞལ་འདོན་གནང་ཡ་དང་ཡང་མཆོད་པ་ལ་ཕུལ་ཡ་ནི་དེ། ཨོ་རེད་རེད། ལགས་སོ། དེའི་སུ་འདྲ་འདི་བྱས། ལགས་སོ། འདི་གང་འདི། ད་འདིའི་འོག་དེ་ནི་མ། འདི་གས་དེ་ཅིག་འདི་རེད། སྣམ་བུ་དང་ཤལ་མའི་ཕྱུ་པ་དེ་གས་བྱས། ལགས་སོ། ད་ཡང་དེ་ནི་མ་མཆོད་ཆས་དེ་ཡང་། མཆོད་ཆས། གཟིམ་ཤག་ལ་དགོས་མཁོ་ཡོད་མཁན་དང་འདི་འདྲ་ཡིན་ན། ཨོ་ལགས་སོ། དེ་ནས་འདི་རེད་ལ་ང་ཚོ་གི་ཁྲི་ཆས་ཟེར་གི་རེད་པ། ཁྲི་ཆས། ཁྲི་ཆས་ཆ་ཚང་བྱས་ཡོད། ཆ་ཚང་དེ་ནང་ལ་རྒྱ་བོད་ཆས་བྱས། སྟེང་ཁར་རྡོ་རྗེ་བྱས། ཅོག་ཁེབས་བྱས། གདན་ཁེབས་ཆ་ཚང་བྱས་ཡོད་རེད་ལ། ལགས་སོ། ཡིན་བྱས། འདི་ནས་འདི་སྒོ་ཡོལ། སྒོ་ཡོལ། སྒོ་ཡོལ་འདི་མཐུག་པོ་རེད་བྱས། འདི་ནང་ལོགས་ལ་ནང་ཤེལ་ཡོད་པ་བྱས། རི་མོ་འདི་ལ་ཡང་ཚེ་རིང་དཀྱིལ་འཁོར། ཚེ་རིང་དྲུག་སྐོར་དང་མཐུན་པོ་སྤུན་བཞི་ཡོད་དེ། ལགས་སོ་ལགས་སོ། འདི་ནི་བུམ་པའི་གི་འདི། བུམ་པའི་རེད་པས་ད་བུམ་པའི་ན་བཟའ་དེ་རེད་བ། བུམ་པའི་ན་བཟའ་རེད། འདི་ལ་སྒོ་ཡོལ། ད་འདི་ཀྲབ་ཀྲབ་འགྲོ་བྱས་དེ་ཤ་རས་གང་པར་རྒྱབ་ཤ་རྒྱབ་དེ་འདྲ། ལགས་སོ་ལགས་སོ། ལགས་འདི་རེད་ན། དཀྱིལ་མ་ནས་ཁ་ཕྱེ་ཡ་ཡོད་པའི་བཟོ་འདྲ་དེ་རེད་བྱས། ལགས་སོ་ལགས་སོ། འདི་ལ་ཡང་འཕན་གདུགས་རྒྱལ་མཚན་ཟེར་བ་ང་ན་ཚོ་ཡང་། དེ་ཡང་འཕན་གདུགས་རྒྱལ་མཚན་ཆ་ཚང་ཅིག་ཡོད་རེད། ལགས་སོ། འདི་ནས་འདི་ལ་ད་ལྟ་འདི་གས་ཡང་ཚོ་ང་ཚོ་བོད་ནས་ཚུར་ཁྱེར་སླེབས་ཡོད་རེད་ལ། ད་འདི་གས་ཕྲུ་གུ་ཆུང་ཆུང་འདི་གས་ལ་བོད་ཡིག་སྦྱང་གནང་ཡ་ལ། འདི་ནང་ལོགས་ལ་ཡ་ད་ཅིག་རི་མོའི་གི་ལམ་ནས་རྩེད་མོའི་གི་ལམ་ནས་འདུག་སེ། འདི་ལ་ཡ་འདི་རེད་ལ། ད་ལྟ་ད་ཕྲུ་གུ་ཆུང་ཆུང་ཚོ་ལ་ཡ་བོད་ཡིག་སྦྱང་ཡ་ལ། ལགས་སོ་ལགས་སོ། འདི་རི་མོ་ཡོད་འཇོག་བྱས། རྩེད་མོའི་ལམ་ནས་བསྡད་པའི་ད་འདི་འདི་གས་རེད་བ། འདི། ད་དཔེ་ཆ་བཞག་འདི་འདི་རེད་བ། སོག་པོ་ལྟ་བུ་བྲིས་རི་མོ་བྱས། ད་འདི་ཚོ་ནང་ལ་ཀ་ཁ་དབུ་ཅན་དང་དབུ་མེད་མཉམ་དུ་སྦྱང་ཡ་ཡོད། ཕྲུ་གུ་ཚོ་ལ་བོད་ཡིག་ལ་བས། འདི་ནང་ལ་དེབ་ཆས་ཀྱི་བེད་སྤྱོད་བཏང་དང་བྱས། ལགས་སོ། འདི་ནས་ཚུར་ལ་ད་འདི་རེད། ཞལ་དཀར། ཞལ་གདུགས་མཆོད་སའི་ཞལ་ཕོར་བྱས། དེ་ནས་གསོལ་ཇ་མཆོད་ས། ལགས་སོ། ཁྲ་རྒྱག་ཡོད་པ་དེ་འདྲ་བྱས། འོ་དོ། འོ་དེ་འདྲ་འདྲ་ཞིག་རེད། ཞལ་དཀར། ཞལ་དཀར། ལགས་སོ། འདི་ནས་དེའི་ཚོ་ད་ང་རང་ཚོ་ཡང་འདུག་པ་གཟིམ་ཁང་ཉོ་མཁན་དང་དེ་འདྲ་ཡོད་པ། ལགས་སོ། སྐུ་ལུས་ཡོད་ཞུས་གནང་བ་ཡིན་ན། སྐུ་འདི་ཨིན་ཆི་12་རེད། ལགས་སོ། དེའི་དེ་གའི་ཨིན་ཆི་8། ལགས་སོ། ཨ་ནི་མཆོད་རྟེན་འདུག་པ། དེ་ཚོ་ཚང་མ་གཟུངས་གཞུག་ཕུལ་ཚར་ཡོད་རེད། ཨོ་དེ་གའི་ཆ་ཚང་ལོ་རུ་གཟུངས་གཞུག་ཡོད་རེད། ལགས་སོ་ལགས་སོ། ཨ་ནི་འདི་ལ་ལི། ལི་གི་ཏིང་། ལི་གི་ཏིང་བྱས། ལི་ཏིང་བྱས། ཨ་ནི་ཟངས་ཏིང་། ཟངས་ཀྱི་ཏིང་། ཟངས་ཏིང་། ད་ལི་ཏིང་ཆ་བཞག་ན་ཆེ་ཆུང་འདྲ་མ་འདྲ། འདུག་འདུག་ཨིན་ཆི་5་བྱས། བཞི་དང་ཕྱེད་ཀ་འོ་དེ་འདྲ་བྱས། ཨ་ནི་གསུམ་དང་ཕྱེད་ཀ་ཆེ་ཆུང་སྣ་ཁ་མི་འདྲ་གསུམ་གཉིས་དང་ཕྱེད་ཀ་བཞི། གསུམ་ཕྱེད་ཀ་ད་འདི་ལ་མང་པོ་ཞིག་འདུག་འདི་ཞབས་ར་ཡོད་རྒྱུ་རེད་པ་ལ། ཞབས་ར་མེད་པའི་ལི་ཏིང་འདི་རེད་དེ། མཆོད་རྟེན་དུ་དཔེ་ཡག་པོ་འདུག་མཆོད་རྟེན་བྱས་ཚང་མ་གཟུངས་གཞུག་ཕུལ་ཚར་རེད། ཡང་ད་ལོ་ད་དེ་ཚོ་ང་ཚོ་ཅ་ལག་དགུ་དེ་ཞུས་སོང་བ་འདི་དང་གཅིག་པ་རེད། གཞན་དེ་མཆོད་པའི་ལྷ་མོ་ཆེ་ཆུང་གཉིས། ལས། ད་ད་ལྟ་ལམ་ཁ་ལ་ཡོད་ད་ལྟ་ག་བ་བྱས་ཙང་། འོ་དུ། ནའོ་གཞན་མཆོད་པའི་ལྷ་མོ་དེ་འདྲའི་བརྒྱད་ཆེན་སྐྱོ་ཅིག་དང་16་ཆེན་སྐྱོ་ཅིག་ལྷ་མོ་དབྱངས་ཅན་མ། ཡང་དུ་བ་གཟིམ་ཁང་ལ་བསྒྲིགས་གནང་པས་ན། འོ་རེད། ཡག་པོ་ཞིག་ཡོད་རེད། མཆོད་ཀོང་འདི་སྙིང་རྗེ་ཞུ་དུ། ནའོ། ཆེན་པོ། ད་མཆོད་ཀོང་དེ་དང་རེད། ཁོ་རང་ལམ་ཁ་ལ་ཕེབས་བཞིན་པ་རེད་ཤག་ད་འདི་ཆེ་ཤོས་དེ་རེད་ཤག་འདི་ལས་ཆུང་ཙམ་བྱས་འདི་ལས་ཆུང་ཙམ་ཆུང་ཙམ། ཆེ་ཆུང་མ་འདྲ་སྣ་ཁ་ལྔ་ཙམ་ཅིག་ལགས། ལགས། འདི་ན་སྤོས་གཞོང་རེད་བ། ལགས། འདི་གའི་སྤོས་གཞོང་། སྤོས་གཞོང་ཡང་། སྤོས་གཞོང་བྱས་ཨ་ནི་བསང་དགའ་ལྡན་རྒན་པ་བྱས་ལགས། འདི་དེ་བུམ་པ། ལྗགས་སྐྱེམས། པ་ཐོས་གྲོལ་ཆེན་མོ། ཆེ་པོ་དེ་ཁོ་ན། དེ་གཟུངས་བསྡུས་དང་བརྒྱད་སྟོང་བྱས། འདི་རེད་ཤག་ཌ་མ་རུ། གཅོད་བཏང་མཁན་ཡིན་ན། ལགས་གཅོད་བཏང་མཁན་ཡིན་ན། རྐང་གླིང་འདི་ཡོད་རེད། ལགས་སོ། དེ་ནས་འདིའི་འགྲམ་ན། ད་དེ་ཁ་སང་ང་ཚོ། ད་མོའི་ཟམ་པ་དེ་གའི་ཡང་དེ་ཡོད་རེད། ལགས་ད་ཕལ་ཆེར་ཟམ་པ་ཧ་ལམ་རྫོགས་འགྲོ་འདུག་ལགས། ཟམ་པ་ཞེ་དྲག་ལྷག་མི་འདུག་ཨ། ལགས། ཁ་སང་སྔ་མ་མང་པོ་ཞིག་འདུག་ཨ། རེད་རེད། ཁ་སང་མང་པོ་བྱས་ད་ང་ཚོས་མར་ཕྱེད་ཆག་འགྲོ་ཅིག་ཕུལ་འདུག་ཨ། ཨོ་རེད་རེད། ལགས། དེ་དང་ལགས་སོ། ད་ང་ཚོས་དེ་ཚོང་ཁང་ནམ་རྒྱུན་ཚོང་ཁང་ནང་འདི་བཞག་བཞག་པ། ལགས་སོ། གདན། གདན། གདན་དེ་ལ་ང་ཚོ་དེ་ཡོད་རྒྱུ་སྣ་ཁ་གཉིས་ཙམ་ཡོད་ལ། ལགས་ལགས། གཅིག་ད་ལྟ་བོད་ནས་ཚུར་འཐེན་ཆོག་བྱས། ཨ་ནི་དེ་ལགས། གདན་དང་། འཐེན་ཆོག་བྱས། ཕ་ཡུལ་གྱི་དེ་གདན་ལག་ཐག་སྐུད་པ་120་ཅན་ཡོད། ལགས་ལགས་ལགས། ད་ལྟ་བོད་ནས་ཚུར་ལེན་ཆོག་གི་གདན་དེ་གའི་ལ་རྒྱ་མི་དང་ཆ་ཚང་ཡོད་རེད། ལགས་ལགས། འདི་གི་ཆེ་ཆུང་དེ་གསུམ་དྲུག་བྱས། ལགས། ལགས། གདན་འདུག་སེ་བྱས། ལགས་གདན་དང་། ལགས་ད་རེས་རྒྱ་མི་ཡོད་ཅིག་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་གལ་སྲིད་དེ་གདན་བསྣམས་པ་ཡིན་ན་རེད་པ། རྒྱ་མི་ནང་ལོགས་ཀྱི་སོབ་སོབ་ཅིག་ཡོད་རེད་པ། དེ་ཉིད་ནས་རྒྱག་འཇོག་ལགས་ལགས། གལ་སྲིད་ཡང་ནམ་རྒྱུན་དུ་བ་ཟེར་བ་ནི་གདན་དང་རྒྱབ་གཉེར་འདི་ནང་ལོགས་འདི་རག་མི་འདུག་ཤུབས་མ་ཡང་འདི་རྒྱང་ཁ་ཐེབས་པ་ནི་ཡང་རེད་རེད། འདི་སྒྲུག་རེད་པ། འདི་ཤུབས་དང་ཚང་མ་རང་འགྲིག་ཡོད། ད་འདི་ཕལ་ཆེར་དེ་ནས་བསྣམས་བྱས་གཟིམ་ཁང་གྲ་སྒྲིག་ནི་བཏིང་ཆོག་ཆོག་རེད། ཨོ་རེད། གདན་ཚོན་མདོག་སྣ་ཁ་ཁ་ཤས་རང་འདུག་ཨ། ལགས་ཁ་ཤས་ད་དུང་ཡང་ད་ལྟ་ལམ་ཁ་སླེབས་བསྡད་ཡོད་རེད། ད་ད་ལོ་འདི་ཅ་ལག་སླེབས་འདི་ཁ་ལས་བྱུང་སོང་ཨ། འདི་ཚོ་བོད་རང་ནས་འཐེན་རྒྱུ་རེད། འདི་ག་བོད་རང་ནས་རེད། ལགས་ལགས། ད་དེ་ཡོད་རྒྱུ་སོང་ཨ། འདི་མ་རེད། འདི་འོ་འདི་ག་བོད་ཡིག་རེད། ལགས་ལགས། ལག་ཐག་རང་། འདི་ག་ལགས་ལགས། འདི་ག་གསུམ་དྲུག་བྱས། ལགས། ད་འདི་བོད། ལགས་ལགས། འདི་ལ་རྒྱ་སྒམ་རྙིང་པ་ཞིག་འདུག་ཨ། དེ་འགྲེལ་བཤད་ལགས། སྒམ་རྙིང་པ་དེ་རེད་ཡོད་རེད་ལགས། དེ་ཚོ་བཙོང་ཡ་རེད། ལགས་རེད། ལགས། ད་ཅ་ལག་རྙིང་པ་ཡང་ཅིག་ཁ་ཤས་རེད། ཁ་ཤས་ཡང་འདི་འདྲ་ཟིན་གང་ཉར་ཡ་འདུག་མི་ད་བོད་ནས་ཁུར་རྒྱུ་རེད། ལགས་རེད། ཁ་ཤས་བོད་ད་ཧི་མ་ལ་ཡ་གི་རྒྱུད་དང་དུ་བ་ནས། ལགས་ལགས། སྒམ་རྙིང་པ་འདུག་མི་འདི་དཀྱིལ་འཁོར་རེད་འདུག་ད། ལགས་ཁ་ཤས་གོང་ལ་ཨོ་ཙི་འབྲས་བུ་རེད་འདུག་གསུངས་འདུག་དཀྱིལ་འཁོར་དེ་ཞིག་འདུག་ཨ། ཁ་ཤས་གོང་ལ་ཨོ་ཙི་འབྲས་བུ་ཡིན་པའི་སྐད་ཆ་འདུག་ད་དེ་རྙིང་པ་ཡག་པོ་འདུག་ལགས། དཀྱིལ་འཁོར་རྙིང་པ་ཞིག་ཞིག་འདུག་དེ་ལ་གཏོར་སྒམ་ནས་ཞུ་གི་འདུག་དེ། སྔོན་མ་གཏོར་མ་ལོ་ཟེར། གཏོར་སྒམ་རེད། རེད་རེད། གཏོར་སྒམ་ཅིག་རེད་ཁ་ཤས། འདི་ཚང་མ་བཙོང་ཡ་རེད། ལགས་རེད། ལགས་སོ། འདི་ཚོ་དཔེ་རྙིང་པ་རང་རེད་འདུག་ད། ལགས་རེད། གཏོར་སྒམ། ལ་སེ་ལེ་ལེ།